ལེན་ད་ལྟ་བར་དུ་ང་དེ་འདྲའི་མི་ཚེ་ནང་ལ་ཞལ་འདེབས་དེ་འདྲའི་ད་སློང་རྒྱག་མ་མྱོང་ང་། ག་འདྲའི་ཟས་སོང་ཆུང་ཆུང་ཆུང་མེད་ནས་ང་རང་དཀའ་ལས་རྒྱག་རྒྱུ་ཡིན། ད་ང་འུ་ཐུག་ནས་ང་དེ་རྦད་ཁོ་རང་ད་རྦད་ཁོ་རང་བསམ་བློ་དྲན་མཚན་གཉིས་བསམ་བློ་བཏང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 ་ནས་རྦད་ཁོ་རང་མི་འདུག་ལ་ལ་ཕོན་སུ་ག་ཅིག་པའི་ལེན་ནས་བི་ད་ཨ་ལོ་ནམ་བར་ལེན་ནས་ང་སྐྱ་ཡ་ལ་སོག་པོ་པོ་ར་འདི་ཆེ་རྦད་ཁོ་རང་། ཁོ་ཚོ་གི་ཅ་ལག་སྐོར་ཚོ་དེ་འདྲའི་བའིག་ནང་ཁྱེར་ཡོང་རེད། འདི་ཅ་ལག་ང་སྐོར་ཚོ་སྐོར་ཚོ་རེ་ཞུ་རེད། ཡོད་ང་ལ་པེ་ཤ། ཨ་ནི་ང་ལ་ད་ལྟ་པེ་ཤ་དེ་ཚོ་དེ་འདྲ་ཞིག་རག་ནི་འདི་རང་སུ་ཐུགས་རྗེ་ཆེ་ལབ་ཡིན། སེམས་པའི་གཏིང་ནས་ང་སེམས་པ་དཔེ་དགའ་བོ་བྱུང་སོང་། དུས་ཚོད་འདི་ན་རོགས་པ་བྱེད་མཁན་ཅི་ཡང་ཡོད་མ་རེད། ཁོ་ཚོ་ང་རོགས་པ་བྱེད་པ་འདི་ང་ངེད་ཚོ་ཤི་ཤི་དྲན་པ་བྱེད་ཀྱི་མ་རེད། ད་ལ་ལ་ཁ་ཤས་ཡོད་རེད། བུ་ལོན་དེ་ཚོ་གསོ་ཐུབ་ན་རོགས་ང་རང་བས་དེ་དག་ཡིན་ད། ཁ་ལག་ཟེར་མཁན་དེ་ད་ག་འདྲ་བྱེད་ནས་ད། དེ་ག་ཆུང་ཆུང་བྱེད་ནས་ང་རང་ཚར་འགྲོ་བསམ་གྱི་འདུག་ང་བུ་ལོན་དེ་ཚོ་ད་ང་བྱེད་ཐུབ་ས་མ་རེད་བ། ཁ་ཅིག་ལ་ན་ད་ག་རེ་ཡིན་ལོ་ཚོད་ཁོ་རང་ང་རེད་ད། དེ་མེད་ད་ང་བུ་ལོན་དེ་ཚོ་བུ་ལོན་ཆུང་ཆུང་དེ་འདྲ་ནི་མ་རེད། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་འདི་ཆུ་དྲན་སོང་བ་ག་ལེགས་རེད། ཌོ་ནེ་ཤན་ཨབ་ཌེཊ་འགྲོ་ཡོད། ཌོ་ནེ་ཤན་ཨབ་ཌེཊ་ལ་ད་ལྟ་ད་ཌོ་ནེ་ཤན་ད་ལྟ་འབྱོར་གི་འདུག་ར། ཡག་པོ་ཡོང་གི་འདུག་ཨ་ནི་འདི་སྒང་ལ་ད་ལྟ་འདི་གར་ས་ཅོ་ཅོ་ཁོ་རང་ཡོང་དུས་སྐད་ཆ་བཤད་དགོས་དྲན་སོང་ར། ཅོ་ཅོ་ཁོ་རང་སྐད་ཆ་བཤད་ར། ཨ་ནི་ག་ཚོད་ག་ལ་བར་ད་ད་དུང་ད། ལ་ལ་ལ་སྤྲད་ག་ཚོད་ལྷག་ཡོད་མེད་དེ་སྐད་ཆ་དྲིས་རོགས། ཨ་ནི། ངེད་ཀྱི་སི་ཀེ་ནར་དེ་བཞག་རོགས། ཌོ་ནེ་ཤན་བོག་སི་ཨོ་པན་རེད་རོགས། ཁྱོད་རང་ཚོ་ངོས་ནས་གང་བྱུང་བྱུང་ཅིག་ཡ་ཨ་ནི། གནང་ན་འགྲིག་གི་རེད་རོགས། ཨ་ནི་ངས་ལབ་ཡོད་རོགས། སྒོར་མོ་1་2་3། 10་20་ག་ཚོད་ཁྱོད་རང་ཚོ་གིས་གནང་ཐུབ་ན་ཡོད་རོགས་གནང་རོགས་གྱིས། ཨ་ནི། ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ལབ་ན་ང་ཚང་མར་ད་རོགས། ཅོ་ཅོ་ཡ་ཁོ་རང་སྙིང་རྗེ་བུ་ལོན་ནས་སེལ་ཐུབ་པས་ཡོད། ཁོ་རང་དཀའ་ངལ་འཕྲད་དུ་འདུག this time ང་ཚོ་སེལ་ཐུབ་རོགས། next time ཁོ་རང་ངོས་ནས་དཀའ་ལས་རྒྱག་བྱས། ཡག་པོ་ཆགས་ཀྱི་རེད་དྲན་གྱི་འདུག་ང་རང་གིས་རོགས། ཨ་ནི་ངས་སྒྲོལ་དཀར་མཉམ་དུ་སྐད་ཆ་བཤད་དུས་ད་ལྟ་སྒྲོལ་དཀར་ལའིན་ལ་ཡོད་རོགས། སྒྲོལ་དཀར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཅོ་ཅོ། ཨོ་སྒྲོལ་དཀར་ཨ་ནི་འདི་བྱེད་རོགས་བྱེད་དང་ལོ། ཅོ་ཅོ་ཅིག་ལའིན་ནང་ལ་བླུག་རོགས་བྱེད་དང་། འུ་ད་ཨོ། ཨ་ནི་ཨོ་ད་ཅོ་ཅོ་ལའིན་སླེབས་སོང་། ཨོ་ཅོ་ཅོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨོ་ཨ་ནི་ཅོ་ཅོ་ད་ག་ཚོད་ད་ལྟ་ད་དུང་ལ་ལ་ལ་ག་ཚོད་སྤྲད་ཡོད་རེད། ལ་འོང་འདི་ཁ་ས་དེ་ལ་ལ་ཅིག་ལ་ཁ་སི་འོང་ཚོད་ཀྱི་101300་སྤྲད་དགོས་ཡོད་ར། བི་ཀེ་ལ་ལ་བི་ཀེ་བི་ཀེ་ལ་འོང་ཁོ་ལ་60,000་བསྐུར་རེད། ཨ་ནི་ཁོ་ལ་ཏིས་ལྕགས་དང་ལ་ཡིན་པ་ང་ནི་ཌོ་ནེ་ཤན་བྱས་ནི་ང་པེ་ཤ་དེ་བུ་ལོན་སྤྲད་ཀྱི་ཡོད་ལེ། ང་ལ་ནི་པེ་ཤ་མེད་ལེ་ར། ཨ་ནི་ཁོ་ལ་ཁོ་གི་ལ་3000་བཅག་ས་ཁོ་གི། ཨ་ནི་ཁོ་ལ་60,000་བཏང་རེད། 60,000་བཏང་རེད། ད་ཁོ་ལ་50་བེ་ལེན་སི་ཡོད་རེད། 50་བེ་ལེན་སི་ཡོད་ར། ཨ་ནི་ལ་ལ་གཅིག་ལ་50,051་སྤྲད་དགོས་རེད། འདི་རེད་ཨར་མན་ལ་ལ་ལ་གོ་ཨར་མན། ཨ་ནི་ཨར་མན་ལ་ལ་ལ་50,051་སྤྲད་དགོས་ར། ཨ་ནི་སྐུ་མཁྱེན་ང་ལ་བཅག་རོགས་བྱེད་དང་། ང་ལ་ནི་པེ་ཤ་ཁོ་རང་མེད་ལེ་ར། སྐུ་མཁྱེན་པེ་ཤ་མེད། འདི་ང་ཌོ་ནེ་ཤན་སློང་གི་ཡོད་ལེ། ཨ་ནི་ཁོ་གི་དཔེ་དཀའ་ལས་ཁག་པོ་ཞིག་སྒོར་མོ་1000་བཅག་ས་ང་ལ། ཨ་ནི་འདི་50,000་བཏང་རེད་ཁོ་ལ། ལགས་སེ། ཨ་ནི། ཨོ་ཨ་ནི་འདི་ཁ་ས་འདི་ལ་ལ་གསུམ་པ་འདི་ལ་འདི་ལ་བཏང་རེད། ལ་ལ་གསུམ་པ་འདི་ལ་འདི་ལ་བཏང་རེད། ཁ་ས་འདི་ཨར་ཀྱུ་ལ་ལ་ལ་གོ་ཁོ་ལ་2022་ནས་ཁོ་ལ་ཅ་ལག་ད་ལོ་ཚར་ཁོ་ལ་པེ་ཤ་45་སྤྲད་དགོས་ཡོད་བ། 45,000་སྤྲད་དགོས་ཡོད། ཨ་ནི་ཁོ་ལ་ཕོན་བཏང་དུས་ཁོ་ལ་ཕོན་བཏང་དུས་སུ་མེད། ཁོ་ལ་སྐུ་མཁྱེན་ད་ང་ནི་པེ་ཤ་མེད་ལེ། ཌོ་ནེ་ཤན་ཕྱིན་སློང་གི་ཡོད་ལེ། ཨ་ནི་ངས་ཁོ་ལ་དེ་པེ་ཤ་དེ་བསྐུར་དགོས། ཨ་ནི་ཁྱོད་ང་ལ་བི་ཌི་ཡོ་ཀོལ་ལ་སྐད་བཤད་དང་། ང་ཚོ་བུ་ལོན་ཡོད་རེད། ང་ཚོ་པུ་རུབ་སྟོན་དགོས་རེད་ལེ། ཕ་གིར་ང་ཚོ་པེ་ཤ་སྤྲད་དགོས་ལབ་ནས། ཨ་ནི་ཁྱོད་རང་ང་ལ་ཏིས་བཅག་རོགས་བྱེད་ད་ལེ། ཨ་ནི་དེ་ནི་དེ་རྡོར་དཀར་སྐྱེས་པའི་ལ་རོགས་བྱེད་སོང་། ཁོ་ལ་ནི་པེ་ཤ་ཡོད་མ་རེད། ཨ་ནི་དེ་འདྲའི་དཀའ་ངལ་ཐུག་བསྡད་ཡོད་རེད། ཟ་ཡ་ཉལ་ཡ་དེ་འདྲའི་མེད་རེད་ལབ་ནས་སྐོར་སྲུང་དེ་ནས་རྒྱག་དགོས་རེད། མོ་འགྲེལ་བཤད་རྒྱག་ས། ཨ་ནི་ཁོ་གིས་ད་ཅིག་ཁྱོད་རང་དེ་འདྲའི་དཀའ་ངལ་ཐུག་བསྡད་ན་ད་ག་ཡོད་མ་རེད། སྒོར་མོ་8000་བཅག་སོང་ཁོ་གིས། སྒོར་མོ་8000་བཅག་ཨ་ནི་337་བཏང་རེད་ཁོ་ལ། ད་ཁྱོད་འོ་འདི་བཏང་རེད་ལ། ད་དུང་ག་ཚོད་སྤྲད་ལྷག་རེད། ད་ད་ལྟ་འདི་ལ་ལ་དེ་ལས་བི་ཀེ་ལ་ལ་ལ་འདི་50,000་སྤྲད་དགོས་རེད། ཨ་ནི་ངའི་བོད་གཞུང་གི་པེ་ཤ་དེ་མ་ཚང་ནས་ངེད་ཀྱི་སྐྱེ་དམན་ཅིག་ས་ནས་རོ་སྟོང་ཕྲག་ག་ས་འདི་100,000་ཡས་རེད། 100,000་ཡས་རེད། འོ་100,000་ཡས་རེད། འོ་འདི་ད་ངའི་པེ་ཤ་འདི་འདི་དེ་བ་ཤ་ནས་བོད་གཞུང་གི་པེ་ཤ་དེ་དང་ཤོས་བསྐུར་བཞག་ཡོད་པ་ང་ཚོང་རྒྱག་ས་ཁོ་རང་ནས། འོ་འདི་ང་ལ་100,000་ཡས་རེད། འོ་འདི་ངའི་ཕ་ཡིན་འདི་ལ་བསྡོམས་ནས་ངེད་ཀྱི་ཕར་བསྐུར་བཞག་རེད། ཨ་ནི་50,000་དེ་ག་རེ་ཟེར་ན་ལ་ལ་དེ་འདྲའི་འུ་ཚོ་ཀེ་ཤི་གི་ཅ་ལག་ཉོ་གི་འདུག་ཨ། དེ་ཚོ་ལ་ཁ་ཤས་ལ་སྒོར་མོ་100,000་དེ་འདྲ་སྤྲད་དགོས་ཡོད། ཁ་ཤས་ལ་སྒོར་མོ་5,000་སྤྲད་དགོས་ཡོད། འོ་འདི་འདྲའི་བྱས་ནས་50,000་ཤར་རེད། ཁོང་ཚོ་ལ་པར་ཅི་དེ་འདྲ་སྤྲད་དགོས་མ་རེད། ཁ་ཅིག་ནི་ཀེ་ཤི་གི་ཅ་ལག་ བཙོང་རེད་བ། དེ་དུས་བོད་གཞུང་གི་པེ་ཤ་དེ་གི་ཁོ་སྤྲད་ཐུབ་མེད། ལ་ལ་ང་རྗེས་ལ་ཡོང་ན་སྤྲད་ཀྱི་ཡིན་ལབ་ཡིན། ལ་ལ་ཞིག་སྐུ་མཁྱེན་ང་ལ་པེ་ཤ་རེད། ལ་ལ་གསར་པ་དེ་འདྲ་རེད། ཚོང་ཁང་ཆུང་ཆུང་ཡོད་དེ་འདྲ་རེད། འོ་དེ་ཙམ་ལེན་རྒྱུ་རེད་ལ། འོ་འདི་རེད་ལ་ཡ་རབས་ལ། འདི་རེད། ད་ཁྱོན་བསྡོམས་དེ་བོད་གཞུང་ཨ་ཅག་ཅིག་འགྲམ་ལ་ད་ཅོ་ཅོ་ཁྱོད་རང་གི་སྒོར་མོ་100000་བྱས། ཨ་ནི་ལ་ལ་དེ་འགྲམ་སྒོར་མོ་ག་ཚོད་ལ་ཡིན་པས། མ་རེད། བོད་གཞུང་ག་ཅིག་མ་རེད་ལ། འདི་བོད་གཞུང་ག་ཅིག་མ། བོད་གཞུང་གི་པེ་ཤ་བྱུང་ཚུལ་ལ་ལོ་གཅིག་ལ་100000་སླེབས་ཀྱི་འདུག་ཨ། སྐད་ཀྱི་4500་རེད། འོ་འདི་རེད། འོ་འདི་100000་གི་གཞན་པ་ཙམ་ནི་གཡས་ནི་ར། གཞན་པ་ཙམ་གཡས་ནི་འདི་གཞུང་གི་པེ་ཤ་དེ་ལ་སྟོང་ཁ་བརྒྱ་ནི་བསྐུར་བཞག་ཡིན་པ་ལ། ཨ་ལེ་ལེ་ལེ། ཧོ་ཧོ་ཧོ། ད་ཨ་ཅག་འོ་ཨེ་འདི་རེད། གཞུང་གི་པེ་ཤ་དེ་སྤྲད་ཚར་ཡིན་ལ། འོ་ཨ་ཅག་ཅིག་ལ་100000་སྤྲད་དགོས་ལ། ཡ་ཡ། ཨ་ནི་ད་ཁྱོན་བསྡོམས་ག་ཚོད་ད་ད་ལྟ་ག་ཚོད་ལྷག་འདུག་སྤྲད་ཡག་འདི་འདྲའི་ཁ་ལོ་རེད། ཨ་ནི་ད་པེ་ཤ་ལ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 ་འདི་གསུམ་ག་ཅིག་ད་སྤྲད། གཅིག་ལ་50000་ལྷག་ཡོད་རེད། ད་འདི་འདྲ་ག་ཚོད་སྤྲད་ན་འདི་ང་ཧ་གོ་མེད། ང་འདི་འདྲ་རྩིས་ཤེས་མེད། ད་འདི་ག་སླེབས་ཀྱི་ཡོད་ཀྱི་རེད། ག་ཚོད་འདི་རྒྱ་ནག་ཚོ་ལ་འདི། པེ་ཤ་སླེབས་རྒྱུ་ཞིག་འདུག་ཨ། ད་ལྟ་ཁོ་ཡ་རབས་ལ། འོ་ཞལ་འདེབས་སླེབས་རྒྱུ་འདི་ལ་ཏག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 ་བསྐུར་དགོས་རེད། ང་ལ་སྒོར་མོ་གཅིག་འདི་ང་ལ་ཡོད་མ་རེད། པེ་ཤ་དེ་ནི་རང་རེད། སྒྲོལ་དཀར་ལགས་ཀྱིས་བསྐུར་དགོས་རེད། སྒྲོལ་དཀར་ལགས་ལ་རྩིས་ཧ་གོ་དགོས་རེད། ད་ང་ལ་ནི་དེ་ཤིང་པའི་ཁོ་ཚོ་གི་370000་ཅིག་བསྐུར་རེད། 50000་ཅིག་བསྐུར་རེད། ཨ་ནི་འདི་ཁོང་ཅན་རེད་ད། ཨ་ནི་60000་བསྐུར་རེད། འོ་འདི་བསྐུར་རེད། ད་ད་ནི་ང་ལ་པེ་ཤ་དེ་འདྲ་ཅི་ཡོད་མ་རེད་ལ། ད་སྒྲོལ་དཀར་ཁྱེད་རང་ལག་པ་བེ་ལེན་སི་ག་ཚོད་ལྷག་ཡོད་རེད་ད་ལྟ། 90000་དང་སྒོར་མོ་9800་ཙམ་ལྷག་ཡོད་རེད་ད་ཅོ་ཅོ། 8000་སྒོར་མོ་ག་ཚོད། 90000་དང་སྒོར་མོ་800་ཟེར་ཟེར། ཨ་ལེ་9800་ཟེར། 9800། ཡ་ཡ་ཡ་ཡ། ད་འདི་ངེད་ཀྱི་འོ་འདི་གསལ་པོ་གསལ་པོ་དྲན་སོང་ཨ། ཡ་ཡ། ཡ་ཡ། ད་ད་ལྟ་ཁྱོན་བསྡོམས་ག་ཚོད། 100000་ཨ་ཅག་ལ་སྤྲད་ཟེར་རོ། ཨ་ནི་50000་ལ་ལ་ཟེར་རོ། 50000་ལ་ལ་སྤྲད་ཡོད་རེད། དེ་ནི་བོད་པ་གི་ཁྲོམ་ས་ཨ་ཅག་ཅིག་འདུག་ཅོ་ཅོ། ལྡི་ལི་ཁོ་རང་ཡོད་རེད། བོད་པ་ཨ་ཅག་ཅིག་ཁྲོམ་ས་ཇ་ག་བཙོང་མཁན་གྱི་བོད་པ་ཨ་ཅག་ཅིག་རེད། འོ་དེ་ལ་100000་སྤྲད་ཡོད་ལེ། འོ་འདི་གཞུང་གིས་བསྐུར་ཡོད་ལ། ད་འོ་འདི་ཅོ་ཅོ་ཁོང་རྡོག་རྡོག་106000་སྤྲད་ཡོད། ད་ཁོ་བེ་ལེན་སི་སྤྲད་ལྷག་ཡ་མི་ལ། ཡ་ད་105000་འགྲོ་རོ། ག་ཅི་ལ་ན་ད་9000་དེ་ཡོད་རོ། ད་ད་9800་དེ། ལའོ། ཡ་ཡ་ཡ། ལའོ། ཨོ་ཁེ། ད་འགྲིག་སོང་། ཨ་ནི་ཅོ་ཅོ་ཁྱེད་རང་ད་ཅིག་བརྙན་ཐུང་ནང་ཅིག་ལབ་ཡ་འགྲོ་ཡོད། ད་ང་ད་དེ་ར་ལབ་ཡིན་ལ། བུ་ཡ་རབས་ལ་ང་ལ་རོགས་པ་བྱས་ཏེ་དཔེ་ཚུལ་ང་རང་སྨོན་ལམ་མ་རྒྱག་པ་དེ་འདྲས་མ་རེད། ང་ཞལ་འདེབས་སྤྲད་མཁན་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཀྱི་ཡོད་ར། སྨོན་ལམ་རྒྱག་གི་ཡོད་ར། ད་ལྟ་བའི་ང་སྐོར་ཚོགས་འགྲོ་གི་ཡོད། ང་སྐོར་ཚོགས་འགྲོ་ན་ང་ལ་ཉི་མ་གཅིག་ལ་སྒོར་མོ་300་རག་གོ་རེད། ཁོ་ཅ་ལག་བྲིམ་ན་ང་ལ་སྒོར་མོ་300་སྤྲད་གོ་རེད། ཅ་ལག་མ་བྲིམ་ན་ཉི་མ་ཚ་བོ་རི་སྒང་ལ་སྐོར་འདི་སྒང་ལ་བྱས་ན་རི་སྒང་ལ་ཞེ་དྲག་འཛེག་ཐུབ་མི་འདུག་ང་རྐང་པ་གཅིག་པོ་རོབ་ལེམ་ཡོད་ར། རྐང་པ་གཅིག་པོ་རོབ་ལེམ་འོ་འདི་སྒང་རི་སྒང་ལ་འཛེག་ཐུབ་མི་འདུག་ཉི་མ་ཉིན་གང་ཉི་མའི་དཀྱིལ་སྐོར་ར་སོ་ཌ་དེ་འདྲས་སྤྲད་ཀྱི་འདུག་ཁོ་ཚོ་གི་སོ་ཌ་དེ་འདྲས་རེད་ཤག་ཞིམ་པ་མ་རེད། ཁོ་ཚོ་གི་དགུན་ཁ་གི་ཅ་ལག་ལྷག་སྐྱོ་དེ་འདྲས་རེད་འདུག་ཨ། ཁོང་ཨེ་འདྲས་ཅ་ལག་དེ་འདྲས་ཨ་ནི་ང་ལ་བཙོང་རོགས་བྱེད་ལབ་ཟེར་ར། ཨ་ནི་བཙོང་རོགས་བྱེད་ན་ར་ཁྱོད་རང་ཉི་མ་གཅིག་ལ་སྒོར་མོ་300་དེ་ཁོ་ཅ་ལག་བྲིམ་ན་ར་ད་ཁོ་བི་ཁ་ཅིག་འགྲོ་སོང་དེ་འདྲས་ང་ར་བཏང་དགོས་རེད། ཁ་ཅིག་ན་ཁོ་ད་སྒོར་མོ་150་དེ་འདྲས་ད་འགྲོ་སོང་འཐོར་གི་འདུག་མོ་ཊ་ལ་ཕར་ཚུར་འགྲོ་ཡ་ལ་ལ། འོ་དེ་འདྲས་རེད། ཨ་ནི་རག་ན་ནི་སྒོར་མོ་300་རག་གི་འདུག་ཨ་ནི་འདི་ག་ལ་དེ་ག་རེ་གོ་རེད། མ་བྲིམ་ན་དེ་འདྲ་ཡོད་མ་རེད། ང་ལ་པེ་ཤ་ང་རའི་འགྲོ་སོང་འགྲོ་རྒྱུ་དེ་སྒོར་མོ་ད་150་སྒོར་མོ་100་དེ་འདྲ་ད་མོ་ཊ་འགྲོ་གོ་ར། བཱས་ནང་འགྲོ་གོ་ར། འོ་འདི་ང་ལ་བེ་གར་ལ་དེ་པེ་ཤ་དེ་ང་རའི་སྦ་ཁུག་འགྲོ་གི་འདུག་ལ། ལགས་སེ། ཨ་ནི་ག་རེ་ཅོ་ཅོ། ང་ར་ལ་ལ་དཔལ་འབྱོར་ཡག་པོ་ནི་མེད་ལ། ལ། ཅོ་ཅོ་ཁྱོད་ར་ད་ལྟ་བསྡད་ས་ཞིག་འདུག་ལྕགས་ཁང་འདི་ད་ག་རང་བསྡད་གོ་རེད། འོ་ད་ག་རང་བསྡད་གོ་རེད་ལ། དེ་རང་བསྡད་གོ་རེད་ང་། ཨ་ལེ་ལེ་ལེ། ཡ་ལྕགས་དེ་ཉེན་ཁ་ཇི་ལྟ་བུ་འདུག་ད་ཁང་པ་དཔེ་མི་མཐོང་སོང་ཨ། འོ་འདི་མོ་ཊ་འགྲོ་ས་གོ་ར་ལ་འདི། བུ་ཡ་རབས་ལ་འདི་མོ་ཊ་འགྲོ་ས་མེན་ཁོ་ར་རེད། ཉི་མ་ལོ་བི་དེ་ནས་ཁ་ལ་བ་ར་དེ་འདྲའི་དགོང་དག་མཚན་དེ་བ་ལ་མོ་ཊ་རྒྱབ་རེད། ངས་འདི་རྒྱབ་ལོགས་ཊིན་སྟོང་པ་དེ་རེད་བ། དེ་ལ་རྒྱབ་རེད། ད་ཉལ་ས་ཞིག་འདུག་བ། འོ་འདི་ཏིས་བརྟན་པོ་འགྲོ་རེད། རྒྱབ་ལོགས་འགྲོ་རེད། གཞན་པ་ད་ངའི་ལམ་ཁ་འདི་མེན་འགྲོ་ས་ཁོ་ར་ལམ་ཁ་འདི་རེད། ཏན་ཆི་ས་ཁོ་ར་ལམ་ཁ་རེད། འདི་ཟམ་པ་འདི་རྩ་ལ་ཁེལ་ཁོ་ར། འོ་འདི་གཞན་ན་ད་འདུག་ད་ང་ལ་སྙིང་རྗེ་ཁོང་ཚོ་གི་སྙིང་རྗེ་སྙིང་རྗེ་ཙམ་ད་གླ་ཆ་སྤྲད་མེད་རེད། གང་ལ་སྤྲད་མེད་དེ་དེ་དེ་ཆུ་རྒྱུ་ར་ང་ལ། ད་འདི་བ་ལ། ཆོས་མེད་སྤུ་བསྟན་ཞོགས་པའི་སྐོར་ཚོགས་འགྲོ་འདི་ཕྱིན་དགོང་ཚོགས་སྐྱོང་མཛད་ད་ང་ལ་ནི་105000་འདི་མ་ཤེས། ང་ལ་དཔལ་འབྱོར་ཁོ་ར་ཡོད་མ་རེད་ལ། ང་ལ་དཔལ་འབྱོར་ཁོ་ར་ཡོད་མ་རེད། ང་ལ་འདི་འདྲའི་ཁ་ས་འདི་པེ་ཤ་ད་ལྟ་བར་དུ་ང་ལ་འདི་དཀའ་ལས་ཁོ་ར་ག་ཚོད་རྒྱག་ནས་བེད་ར་ཆུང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 ་བ་ཞིག་ང་ད་ལྟ་བར་དུ་ང་ར་སྦ་ཁུག་ནང་ལ་པེ་ཤ་ཅི་ཡང་མེད་ལ། བུ་ལོན་གྱི་ཚོང་འདི་རྒྱབ། བུ་ལོན་འདི་གསོས། ཨེ་འདྲས་ཨ་ན་པ་ན་ར་ད་སོ་སོ་གི་འདི་ཟས་ཚོང་འདི་འགྲོ་གོ་ར་ལ། གཞན་པ་ང་ལ་ག་རེ་ཀུཆ་མེད་ཅུ་མེད། རོགས་པ་བྱེད་མཁན་ཅི་ཡང་མེད་ང་ལ། འདི་འདྲ་ལྟ་མཁན་ཆ་མཁན་འདི་འདྲས་མེད་ང་ར། ཨེ་འདྲས་རེད་ལ། ལ་ཅོ་ཅོ་ཁྱོད་སྤུན་ཀྱག་འདྲ་བོ་ཡོད་མ་རེད། ཨེ་འདྲས་བྱས་ནས་མི་ཚེ་འགྲོ་ལ། སྤུན་ཀྱག་འདྲ་བོ་ཡོད་ད་ཡོད་རེད། སྤུན་ཀྱག་ཡོད་རེད། ཚང་མ་དེ་ནི་སོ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 ་གི་འདི་འདྲས་བསྡད་གོ་རེད་ལ། འདི་འདྲས་ང་འབྲེལ་བ་འདི་འདྲས་ཞེ་དྲག་ཡང་མེད་སྤུན་ཀྱག་མཉམ་དུ་ལ། ཡ། ཨོ་ད་སྤུན་ཀྱག་ལ་རོགས་པ་བྱེད་པ་ལ་ན་སྤུན་ཀྱག་གིས་འདི་འདྲས་ཡིན་ཟེར། ཁོང་ཚོ་ལ་ད་ག་འདྲས་ཡོད་ན་ཁ་ཞིག་ང་ར་ཧ་གོ་མེད་ག་ང་ར་ག་ཅིག་འདི་འདྲས་ལབ་ཀྱི་མེད། ང་ར་དཀའ་ངལ་འདི་འདྲས་ཡོད་འདི་འདྲས་ལབ་ནི་ག་རེ་བྱེད་ཀྱི་རེད་ད། རོགས་པ་བྱེད་མཁན་ནི་འདི་པ། ད་ཞལ་འདེབས་སློང་ཡ་དེ་མི་ཚེ་ནང་ལ་ད་ལྟ་བར་དུ་དེ་འདྲའི་ལོ་ལེན་ད་ལྟ་བར་དུ་ང་དེ་འདྲའི་མི་ཚེ་ནང་ལ་ཞལ་འདེབས་དེ་འདྲའི་ད་སློང་རྒྱག་མ་མྱོང་ང་། ག་འདྲའི་ཟས་སོང་ཆུང་ཆུང་ཆུང་མེད་ནས་ང་ར་དཀའ་ལས་རྒྱག་རྒྱུ་ཡིན། ད་ང་འུ་ཐུག་ནས་ང་དེ་རྦད་ཁོ་ར་ད་རྦད་ཁོ་ར་བསམ་བློ་དྲན་མཚན་གཉིས་བསམ་བློ་བཏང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 ་ནས་རྦད་ཁོ་ར་མི་འདུག་ལ་ལ་ཕོན་དུ་ཕོན་སུ་ག་ཅིག་པའི་ལེན་ནས་པའི་ད་ཨན་ལོ་ནམ་བར་ལེན་ནས་ང་སྐྱ་ཡ་ལ་སོག་པོ་པོ་ར་འདི་ཆེ་རྦད་ཁོ་ར། ང་ལ་ལ་དེ་ཚོ་གིས་ང་ལ་ཕོན་ད་ང་ལ་ལ་པེ་ཤ་དུ་སྤྲད་ན་སོ་སོ་གི་ཏིག་མི་ལུས་ཀྱི་གླེང་བ་ལ་ཤི་ཏུ་ཏོ་ཅིག་ང་ལ་རྦད་ཁོ་ར་འདི་རེད་ཤག་ཊེན་ཤན་སླེབས་བསྡད་ཀྱི་འདུག་ད་སེམས་པ་བདེ་བོ་མི་འདུག་ད་ག་རེ་ཡིན་ནའི་མིན་ནའི་བུ་ལོན་འདི་སྤྲད་ཐུབ་ན་བྱས་ན། ད་ལྟ་ཅོ་ཅོ་ག་རེ་སེམས་པ་ཏོག་ཙམ་ཡང་སེང་ཆགས་སོང་ཨ། ཡང་ཏིང་ད་ཆགས་ལ་བུ་ལོན་འདི་ཚོ་དེ་སུབ་གོ་ར་འོང་དེ། ང་དཔེ་ཏིས་ང་ར་ད་ལྟ་བའི་ང་ར་གི་མཆོད་མེ་དང་ཆུ་སྣུམ་དེ་ཚོ་ཉོས། ཞོགས་ཀས་དགོང་དག་གཉིས་ཀྱི་མཆོད་མེ་ཕུལ། སྨོན་ལམ་རྒྱག་གི་ཡོད། ང་ར་ལ་སྨོན་ལམ་མ་རྒྱག་ན་ང་ད་ཞལ་འདེབས་སློང་མཁན་དེ་ཚོ་ཚང་མ་ལ་སྨོན་ལམ་རྒྱག་གི་ཡོད། སྐྱིད་པོ་ཡོང་བ་ཤོག་ལ། ང་ལ་དཀའ་ངལ་ཐུག་རྒྱུ་རོགས་པ་བྱེད་ཀྱི་ལ་དཀའ་ངལ་མ་ཡོང་ན་མི་ཚེ་ནང་མ་ཡོང་བ་ཤོག་ལ་ང་སྨོན་ལམ་རྒྱག་གི་ཡོད་ལ། དེ་རྫུན་མ་རྒྱུ་ནི་མེད། ང་ཁ་འདྲེ་རྫུན་མ་བཤད་ན་ནི་དཀོན་མཆོག་ང་དེ་ཉི་མ་གཅིག་ཤི་རོགས། ང་ཤི་ཆ་སྡུག་ཆ་ཞིག་ཤི་རོགས། ང་ལ་ནི་འདི་ནང་འདི་ན་ང་ཤི་ན་བི་རོགས། ང་ལ་སུ་ཅིག་ཧ་གོ་མ་རེད། ང་དེ་འདྲའི་མི་མཉམ་དུ་འབྲེལ་བ་བཞག་ཡས་ད་གྲོགས་པོ་དོན་གཅོད་དེ་འདྲས་ཅི་ཡང་མེད། ང་ར་སྐོར་ཚོར་འགྲོ། ང་ར་ནང་ལ་བསྡད་བསྡད་ཡོད་ལ། ལགས་སེ་ལགས་སེ། ད་ཅོ་ཅོ་ང་འདི་བརྙན་ཐུང་བརྒྱུད་ནས་ད་ད་དུང་ཞལ་འདེབས་ཡག་པོ་འབྱོར་གི་རེད་དྲན་གི་འདུག་རོ། ད་ད་དུང་འབུམ་གཅིག་དང་ཕྱེད་ཀ་ཞིག་འབུམ་གཅིག་དང་ཕྱེད་ཀ་ཞིག་དགོས་འདུག་རོ། ཨ་ནི་ཡ་ཨ་ནི་ཅོ་ཅོ་ཨ་ནི་ང་རྗེས་ལ་འདི་བྱེད་གི་ཅིག་བྱེའོ་ལོ། འབྲེལ་བ་བྱེད་གི་ཅིག་བྱེའོ། ལགས། ཨོ་ཡ་ཨ་ཅོ་ཚེ་རིང་ལོ། འགྲོ་ག་ཚེ་རིང་ལྕགས་པོ་ན། ལོ་ཡ། ཨོ། ཨ་ནི་ཁྱོད་ཚོ་གསན་ཡོད་ཀྱི་རེད་ཡ། ཨ་ནི་འདི་ད་ག་ནང་བཞིན་ངེད་ཀྱི་ཅོ་ཅོ་ད་ལྟ་ཁང་པ་བསྡད་ས་ཅིག་ཡོད་ར། ངས་ཁྱོད་ཚོ་བཞག་འོ་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་ངའི་ནང་རེད་མི་ཚང་། འདི་ང་རང་ཉལ་ས་ཡིན་པ། འདི་ང་རང་ལྟོ་སྣོད་བཀྲུ་ས་དང་དུག་ལོག་བཀྲུ་ས་དེ་འདྲ་རེད། འདི་ཐབ་ཚང་རེད། འདི་གསང་སྤྱོད་ཡིན། ཨ་འདི་ཆུ་རྒྱག་ནས་ཨ་འདི་ཆུ་ལེན་ཨ་ནི་རྒྱག་གི་ཡོད་རེད། འདི་ཆུ་ཁང་རེད། འདི་ངའི་ཆུ་ཁང་ཡིན་པ། འདི་ང་ཁོ་ཚོ་གི་ཅ་ལག་སྐོར་ཚོ་དེ་འདྲས་བེག་ནང་འཁྱེར་འགྲོ་གི་རེད། འདི་ཅ་ལག་ང་སྐོར་ཚོ་འགྲོ་གི་རེད་ཞོགས་ཀས། འདི་ཅ་ལག་རེད། འདི་སོ་ཌ་དེ་འདྲས་རེད། དེ་ཚོ་བྲིམས་ན་ནི། སྒོར་མོ་300་རག་གི་རེད་ང་ལ་ར། འདི་མ་བྲིམས་ན་རེད་ད་ཚ་བ་ཚ་བོ་ར་ཞེ་དྲག་ཉོ་གི་མི་འདུག་ང་ར་བེག་དེ་འདྲས་འཁྱེར་འགྲོ་གི་རེད། ཅ་ལག་སོང་ཙང་ང་ར་བེག་དེ་འདྲས་རེད། འདི་ལྕགས་ཤ། ཨེ་འདི་རེད། མོ་ཊ་ཕ་ནས་སླེབས་ཀྱི་རེད། མོ་ཊ་འདི་ནས་མཚམས་མཚམས་མོ་ཊ་རྒྱག་གི་འདུག་ཨ། འདི་ནས་འདི་དགོང་དག་མཚན་འདུག་ཨ། འདི་རེད་ལྕགས་ཤ་འདི་འདི་རེད། ཁང་པ་ཨེ་འདི་འདི་རེད། མི་རྐང་པས་འཚོ་བ་བྱེད་ས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་བར་དུ་ཞལ་འདེབས་གནང་མཁན་དེ་ཚོ་ཐུགས་རྗེ་ཆེ་ལབ་ཀྱི་ཡོད། ང་རང་བུ་ལོན་ད་ལྟ་ལ་ལ་དེ་ཚོ་འདི་གོམ་སྤྲད་རྒྱུ་དེ་ཚོ་བུ་ལོན་དེ་ཚོ་ཚང་མ་རང་ཚོ་བཀའ་དྲིན་གྱིས་ཐུགས་རྗེ་ཆེ་ལབ་ཀྱི་ཡོད། ད་ལྟ་བའི་ང་ལ་ལ་ལ་དེ་ཚོ་ལ་པེ་ཤ་ད་ལྟ་ལ་ལ་ཡོད། ང་ལ་པེ་ཤ། ཨ་ནི་ང་ལ་ད་ལྟ་པེ་ཤ་དེ་ཚོ་དེ་འདྲ་ཞིག་རག་ནི་འདི་རང་ཚོ་ཐུགས་རྗེ་ཆེ་ལབ་ཡ་ཡིན། སེམས་པའི་གཏིང་ནས་ང་སེམས་པ་དཔེ་དགའ་བོ་བྱུང་སོང་། དུས་ཚོད་འདི་ན་རོགས་པ་བྱེད་མཁན་ཅི་ཡང་ཡོད་མ་རེད། ཁོ་ཚོ་ང་རོགས་པ་བྱེད་པ་འདི་ང་ ང་ཚོ་ཤི་ཤི་དྲན་པ་བརྗེད་ཀྱི་མ་རེད། སྨོན་ལམ་འདི་ཚོ་ཡིན་ནའི་ད་ལྟ་བི་རང་ཚོ་ལ་རྒྱག་གི་ཡོད། དེ་ང་རང་སྨོན་ལམ་འདི་རང་ཡིན། རང་གི་རོགས་པ་བྱེད་པ་ལ་ཞིག་རང་ཚོ་ལ་དཀའ་ངལ་ཅི་ཡང་མ་ཡོང་བ་ཤོག་མི་ཚེ་ཡག་པོ་ཡོང་བ་ཤོག་ལ། ང་དུས་ཚོད་སྡུག་ཅག་འདི་ལས་ང་ལ་རོགས་པ་བྱེད་ནས། ང་རང་དཔེ་སེམས་པ་གཏིང་ནས་ང་དགའ་སོང་། ང་རང་རོགས་པ་བྱེད་ང་། ནི་ང་རང་གི་ད་གནས་ས་འདི་འདྲས་རེད། ཁང་པ་འདི་འདྲས་ནང་བསྡད་ཀྱི་ཡོད། ཨ་ནི་སྐོར་ཚོགས་འགྲོ་ཡ་ཞོགས་ཀས་འགྲོ། ཚུར་ཉིན་གུང་འདུག་ག་ལོག་སླེབས་ནང་ལ་བསྡད། ལམ་ཁ་ནི་པུ་ར་མེན་རེད་དེ་མོ་ཊ་འགྲོ་ས། ཨ་ནི་བུ་ཡ་རབས་ལ་ད་སེམས་པའི་གཏིང་ནས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ཅིག་བུ་ཡ་རབས་ཀྱི་རོགས་པ་བྱས་ནས་ཚང་མ་ཡི་ཞལ་འདེབས་གནང་ང་ནི། ང་དཔེ་ཐུགས་རྗེ་ཆེན་པོ་ཡིན་ལབ་ཡིན་ཁོང་ཚོ། ང་སེམས་པ་ལ་དཔེ་དགའ་བོ་བྱུང་སོང་ང་ལ་རོགས་པ་བྱེད་མཁན་དེ་འདྲས་འདུག་ར། ང་དཔེ་ཡག་པོ་བྱུང་སོང་ང་འདི་འདྲས། ང་རང་ཏིས་ཅིག་སེམས་པ་སྐྱིད་པོ་འདུག་ཡོད་པ་དེ་རང་སོ་བཀའ་དྲིན་གྱིས་རེད། ད་ང་རང་ཏིས་ཅིག་བུ་ལོན་འདི་ཚོ་གསོ་ཐུབ་ན་ར་ང་རང་ལ་ལ་ཁ་ཤས་ཡོད་རེད། བུ་ལོན་འདི་ཚོ་གསོ་ཐུབ་ན་ར་ང་རང་བས་དེ་རང་ཡིན་ད། ཁ་ལག་ཟེར་མཁན་དེ་ད་ག་འདྲ་བྱེད་ནས་ད། དེ་ག་ཆུང་ཆུང་བྱེད་ནས་ང་རང་ཚར་འགྲོ་བསམ་གྱི་འདུག་ང་བུ་ལོན་འདི་ཚོ་ད་ང་ཁྲིད་ཐུབ་ས་མ་རེད་བ། ཁ་ཅིག་ལ་ན་ད་ག་རེ་ལོ་ཚོད་ཁོ་རང་ང་རེད་ད། དེ་མེད་ད་ང་བུ་ལོན་འདི་ཚོ་བུ་ལོན་ཆུང་ཆུང་དེ་འདྲ་ནི་མ་རེད། འོ་འདི་བཞིན་ཚང་མ་ཡིན་ང་འདི་ར་རེ་བ་ཡོད་སེམས་པའི་གཏིང་ནས་སྐུ་མཁྱེན་ལབ་ཡིན། ཐལ་མོ་སྦྱར་ནས་ལབ་ཡིན་སྐུ་མཁྱེན་ང་ལ་རོགས་པ་བྱེད་རོགས་བྱེད་ཡ་སྐུ་མཁྱེན། ད་ལྟ་བའི་ཕྱི་རེད་ད་ལྟ་བའི་རོགས་པ་བྱེད་ཡིན་ལ་ཅིག་ང་ཐལ་མོ་སྦྱར་ནས་སྐུ་མཁྱེན་ལབ་ཡོད། རོགས་པ་བྱེད་རོགས་གནང་། ང་དཀའ་ངལ་ཆེན་པོ་ན་ཡོད་སྐུ་མཁྱེན། ང་དེ་འདྲ་རྫུན་མ་བཤད་ད་ང་དེ་འདྲ་ད་ལྟ་བར་དུ་དེ་འདྲ་ངས་དེ་འདྲ་བྱེད་མ་མྱོང་རོ་ཨ། དེ་འདྲའི་དཀའ་ངལ་ཆེན་པོ་དེ་འདྲ་མི་ཚེ་ནང་སླེབས་མ་སོང་། ད་འོ་འདི་ཕྱིན་ད་ང་འདི་འདྲའི་དཀའ་ངལ་སླེབས་དུས་སུ་རང་སོ་ནས་ང་ལ་དཀོན་མཆོག་གསུམ་རོགས་པ་བྱེད་པ་དེ་ང་ར། ད་སྨོན་ལམ་འདི་རང་ཡོད་ཁོང་ཚོར་ཡག་པོ་ཡོང་བ་ཤོག་ཡར་རྒྱས་འགྲོ་བ་ཤོག་བར་ཆད་མ་ཡོང་བ་ཤོག་ང་རང་སྨོན་ལམ་ཡོད་ད། ཐུགས་རྗེ་ཆེ་ལ་ཡིན་ཚང་མར། ཁོ་རང་འགྲོ་ལ་ནི་དཀའ་ངལ་འཕྲད་ཀྱི་འདུག་ད། ཨན་ཌར་སི་ཊེན་ཌེ་བལ་རེད་ཤག་ད་སྙིང་རྗེ་ཁ་ལིག་རེད། རྐང་པ་པོ་ལི་ཡོ་བྱས་ཨ་ནི་སྐྲ་ལ་མ་ཤེས་ལེགས་རོ། ཁོ་རང་ལ་སྡུག་པོ་མང་པོ་བྱུང་ཟེར་ད་བར་ཆད་འགྲོ་སླ་བོ་རེད་ད། ད་མི་ཚང་མ་ད་སོ་སོ་རེད་ད་ལས་ལ་བསྐོས་བཞག་གི་ཡོད། ཉི་མ་ཆང་ས་རྒྱག་ཚར་རྒྱུ་རེད་ཤག་སྐྱེ་དམན་མཉམ་དུ་ཁ་ཁ་ཆགས་རྒྱུ་རེད་ཤག་ཨ་ནི་ད་ཉི་མ་ཁོ་རང་ག་འདྲ་ཡོད་མེད་ངས་མི་ཤེས་རོ། ཁོ་རང་སྤྱོད་པ་ལོག་མཁན་ཅིག་ཡིན་སྲིད་པ་རེད། ད་ད་ལྟ་ཨེ་འདྲ་ཨེ་འདྲ་བྱེད་བྱས་ཁོ་རང་དཀའ་ལས་འཕྲད་ཨ་ནི། ཁ་ལོག་ད་གཉིད་མ་ཤོར། ལ་ལ་གི་བུ་ལོན་མང་པོ་ཡོད་དུས་ཨ་ནི་ཁོང་ཚོ་གི་ཁ་པར་བཏང་དུས་དུས་ང་ཚོ་ཧ་གོ་རོ། བུ་ལོན་ཡོད་དུས་མི་གིས་པེ་ཤ་ཁྱེར་ཤོག་ལབ་དུས་ཅིག་དངངས་སྐྲག་ཅིག་སྤྲད་མ་ཐུབ་དུས་སོ་སོ་ལག་པ་པེ་ཤ་མེད་དུས་དངངས་སྐྲག་ཅིག་ཡོད་ར་དེ་ཚང་མ་ཧ་གོ་རེད་དྲན་གྱི་འདུག་ར། འོན་ཏེ་གི་ཨ་ནི་སྙིང་རྗེ་ཁོ་རང་གཉིད་རོ་མ་ཤོར། ཨ་ནི་འདྲ་མི་འདྲ་དྲན་རོ། ཨ་ནི་ཊེན་ཤན་ལེན། ད་དུང་མི་གཅིག་གི་སྲོག་དེ་དཔེ་གལ་ཆེན་པོ་རེད་བ། ག་རེ་ཡིན་ན་གཟུགས་པོ་ལ་ན་ཚ་མང་པོ་སླེབས་ཙང་ཁོ་རང་པོ་ལི་ཡོ་རེད་ཤག་འདི་ག་ལ་ན་ཚ་མང་པོ་སླེབས་ན་སྙིང་རྗེ་ཁོ་རང་ང་ཚོ་མི་ལུས་གཅིག་ལ་འདི་ད་ཁ་ལོ་སྡུག་པོ་མྱངས་འདུག་གི་འདི་ཧ་གོ་གི་གོ་གི་ཁ་ཚུམ་དེ་ན་ཕངས་པོ་རེད་བ་མ་རེད། གལ་སྲིད་ཁོ་རང་གི་ལའིཕ་དེ་འཕྲོ་བརླག་འགྲོ་བ་རེད་བྱས་ན་ཕངས་པོ་རེད་བ། ད་ལྟ་ངེད་ཀྱི་བརྙན་ཐུང་བཟོ་དགོས་རྒྱུ་མཚན་ག་རེ་རེད་ལབ་ན་ད་ཁོ་གི་དཀའ་ངལ་འདི་ང་ཚོ་གི་ད་དཀའ་ངལ་ད་དྲང་པོ་བཤད་ན་ཡང་དཔེ་ཆུང་ཆུང་རེད་བ། ཡིན་པ་ཡིན་ནའི་ད་ཁོ་རང་ཆེད་དུ་ཡོ་ཡོ་ཆེན་པོ་རེད་ད་ག་ཅི་ལབ་ན། བུ་ལོན་ཡོད་དུས་ལ་ལ་གི་སྐད་ཆ་འདྲ་མ་འདྲ་བཤད་ལ་སོགས་པ། ཨ་ནི་ཡ། ག་ལེར་ཉེན་བརྡ་སྤྲད་ལ་སོགས་པ་འདི་འདྲ་བྱེད་བྱེད་ཡ་ཆུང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 ་གི་སེམས་ལ་དཔེ་དངངས་སྐྲག་སླེབས་ཀྱི་རེད་ད། ད་འདི་དངོས་གནས་མྱངས་བསྡད་མཁན་དཀའ་ངལ་མྱངས་བསྡད་མཁན་འདི་ཚོ་ཧ་གོ་རེད་ཡ། དེ་མིན་ད་སྙིང་རྗེ། ད་ལྟ་ཨ་མ་པཱ་ལགས་ཡག་པོ་ཡོད་རྒྱུ་ཨ་ནི་སྤུན་ཀྱག་ཕྱི་རྒྱལ་ལ་ཡོད་རྒྱུ་སོ་སོ་ལ་ད་ཁ་ལོར་ད་ཊེན་ཤན་ཅི་མེད་མཁན་དེ་ཚོ་མགོ་ཚོས་མ་རེད་ར། ཨ་ནི་གང་བྱུང་མང་བྱུང་དྲན་གྱི་རེད། དེ་ད་ཨེ་འདྲ་རེད་ཨེ་འདྲ་དཀའ་ངལ་ཆུང་ཆུང་རེད་ལབ་ནས་ཡ། ཡིན་པ་ཡིན་ན་ད་དངོས་གནས་ཁོ་རང་དཀའ་ངལ་འཕྲད་ཀྱི་འདུག་དཀའ་ངལ་ཆེན་པོ་རེད། ངེད་ཀྱིས་དཀའ་ངལ་ཆེན་པོ་ཅིག་ཚོར་བྱས་ཨ་ནི་ངེད་ཀྱིས་བརྙན་ཐུང་བཟོས་ཨ་ནི་ང་རང་ཚང་མར་ཧ་རུ་བ་རུ་བྱས་ན་ངེད་ཀྱིས་འདུག་སེ་ཁོ་དཀའ་ངལ་དེ་སེལ་ཐུབ་ཀྱི་འདུག་ར། འབུམ་གསུམ་དང་ཕྱེད་ཀ་ད་ཉུང་ཉུང་ར་མ་རེད། ང་ཚང་མ་གིས་རྡོག་རྩ་གཅིག་སྒྲིལ་བྱས་ན་ད་ལྟ་བར་དུ་ད་ང་ཚོ་དཀའ་ལས་བརྒྱབ་ནས་ཡ་བུ་ལོན་མང་པོ་ཅིག་སེལ་ཐུབ་རེད་ད་ཁོ་བ་ཅིག་ར། བུ་ལོན་མང་པོ་ཅིག་སེལ་ཐུབ། ད་དུང་ཡང་ཡོད་ད། ང་ད་ཤུགས་རྒྱག་ཡ་རོ། ཁོ་རང་གི་བུ་ལོན་རྦད་ཁོ་རང་གཙང་མ་གཙང་རྐྱང་བཟོ་ཡ་གི་ཤུགས་རྒྱག་ཡ། ཨ་ནི་ག་ཚོད་བྱུང་བྱུང་དེ་བྱུང་བ་རེད་མ་རེད། ཨ་ནི་ཨེ་འདྲ་འགྲོ་ཅི་རོ། ཨ་ནི་ཌོ་ནེ་ཤན་བོག་སི་ཨོ་པན་ཡིན། སི་ཀེན་ནར་དེ་བཞག་ཡོད་རོ། ཁྱོད་རང་ཚོ་གཟིགས་དང་། ཨ་ནི་གནང་ཡོད་ན་གནང་རོགས་བྱེད་རོ། ཨ་ནི་དེ་མིན་ཡང་གནང་མཁན་མེད་ན་ཡང་ཆེ་ན་འདྲ་མི་འདྲ་བྲིས་ན་འགྲིག་གི་རེད་ཡ། ཌོ་ནེ་ཤན་གི་ཚབ་ལ་ཡ། ཨ་ནི་ཁྱོད་རང་ཚོ་གི་སྐད་ཆ་སྡུག་ཅག་སྡུག་ཅག་བྲིས་ཨེ་འདྲ་བྱས་ན་ཁྱོད་རང་ཚོ་ཌོ་ནེ་ཤན་ཡིན་ཕྱིན་འགྲིག་གོ་རེད་ད། ཨེ་འདྲ་རོ་ཅི་ཡ། ཨ་ནི་བརྙན་ཐུང་དང་ཚུན་མི་ཨ་དང་ནས་ངས་འདི་ལབ་དྲན་སོང་། ཅོ་ཅོ་ཁོ་རང་བསྡད་ས་ཁང་པ་བསྡད་ས་བཞུགས་ར། འོན་ཏེ་ངས་བརྙན་ཐུང་མགོ་ནས་བཤད་ཡ་རོ། ཁྱོད་རང་ཚོ་གཟིགས་དང་། ཁོ་རང་ག་པར་བསྡད་ཀྱི་འདུག་ར། བསྡད་ས་དེ་དང་ག་པར་བསྡད་ཀྱི་འདུག་རི་ཡ་ལི་ཊི་དེ་ག་འདྲས་འདུག་ར། སྐད་ཆ་འདྲ་མ་འདྲ་མ་དྲིས་སྔོན་ན་རི་ཡ་ལི་ཊི་དེ་ག་འདྲས་འདུག་ཁྱོད་རང་ཚོ་གཟིགས། རི་ཡ་ལི་ཊི་ནི་སུ་གང་ཅིག་ཐར་ས་ཡོད་མ་རེད་ཡ། ཨ་ནི་ཨེ་འདྲས་འདུག་ཅི། ཨ་ནི་བརྙན་ཐུང་དང་ཚུན་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད་རོགས། ཨ་ནི་ང་ཚོ་ཅེབ་ཊར་དེ་མགྱོགས་པོ་ཀློ་སི་བྱེད་དང་ཚང་མ་ཧ་རུ་བ་རུ་ཡིན་ད་ལོ། ཨ་ནི་བུ་ཡ་རབས་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ། ངའི་བརྙན་ཐུང་གཟིགས་མཁན་བྱས་ང་ལ་རྒྱབ་སྐྱོར་གནང་མཁན་མི་གཅིག་ལ་གཅིག་ཡག་ག་འདྲ་འདུག་རོགས། དངོས་གནས་ཁོ་ར་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལན་རོགས། ཁྱོད་རང་ཚོ་ཡོད་ཙང་ང་ཡོད་རེད། ཨ་ནི། ཁྱོད་རང་ཚོ་མེད་ན་ང་མེད་སྟབས། བོད་རྒྱལ་ལོ།